བོད་ཀྱི་གསོ་བ་རིག་པ་ནི་ཀྲུང་ཧྭ་སྲོལ་རྒྱུན་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཡིན་ལ། དེ་ལ་ཡུན་རིང་གི་ལོ་རྒྱུས་དང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། བྱང་པ་རྣམ་རྒྱལ་གྲགས་བཟང་དང་ཟུར་མཁར་མཉམ་ཉིད་རྡོ་རྗེ་ནས་རིམ་བཞིན་བྱང་ལུགས་དང་ཟུར་ལུགས་ཁག་གཉིས་སུ་གྱེས་ནས་བོད་ཀྱི་གསོ་བ་རིག་པ་ལ་འཕེལ་རྒྱས་གསར་པ་ཞིག་བྱུང་ཡོད། ཁམས་སྡེ་དགེ་ནི་ཟུར་ལུགས་བོད་སྨན་དར་རྒྱས་ཕུན་སུམ་ཚོགས་པའི་ས་ཆ་ཞིག་རེད། སྡེ་དགེ་བོད་སྨན་ཁང་གི་འགན་འཛིན་གཞོན་པ་གསོ་རིག་ཆེད་མཁས་ཨོ་རྒྱན་བསྟན་འཛིན་ལགས་ནི་མི་རབས་མང་པོ་ལ་བོད་སྨན་དང་འབྲེལ་བ་ཡོད་པའི་ཁྱིམ་རྒྱུད་དུ་སྐྱེས་ཤིང་། གསོ་རིག་གཞུང་ལུགས་དང་ལག་ལེན་ཟུང་འབྲེལ་གྱིས་བོད་ཀྱི་གསོ་བ་རིག་པ་འཛིན་སྐྱོང་སྤེལ་གསུམ་ཐད་ལ་འབད་འབུངས་གནང་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཁམས་སྡེ་དགེ་རྫོང་ཟུར་ལུགས་གསོ་རིག་བཤམས་སྟོན་ཁང་དུ་སོང་ནས་གསོ་རིག་ཆེད་མཁས་ཨོ་རྒྱན་བསྟན་འཛིན་ལགས་དང་མཉམ་དུ་ཟུར་ལུགས་གསོ་རིག་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། ལོ་ངོ་སྟོང་གི་རིག་གནས། ལོ་ངོ་སྟོང་གི་རྒྱུན་འཛིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་དགེ་རྫོང་ཟུར་ལུགས་བོད་སྨན་གྱི་བཤམས་སྟོན་ཁང་ན་ཡོད། ད་དེ་རིང་ང་ཚོས་སྡེ་དགེ་རྫོང་བོད་སྨན་ཁང་གི་འགན་འཛིན་གཞོན་པ་རྒན་ཨོ་རྒྱན་བསྟན་འཛིན་ལགས་དང་མཉམ་དུ། ང་ཚོ་ཟུར་ལུགས་བོད་སྨན་གྱི་སྐོར་ནས་ཁ་བརྡ་ཞིག་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་ལམ་ནས་འགོ་བཙུགས་སྡེ་དགེ་ས། ད་དཀར་མཛེས་ནས་ཡོང་གི་སྡེ་དགེ་ས་བཙལ་འོང་དུས་ནས་དེའི་གི་ལམ་གི་གཡས་གཡོན་ཚོ་ལ་ཡི་གེ་མང་པོ་བྲིས་བསྡད་གི་གོ། ལགས་སོ། གཅིག་ནི་སྡེ་དགེ་ནི་ཁམས་པའི་རིག་གནས་ཀྱི་ལྟེ་གནས་ཡིན། ལགས་སོ། ཟུར་ལུགས་བོད་སྨན་གྱི་འབྱུང་ཁུངས་ཡིན། ལགས་སོ། གེ་སར་རྒྱལ་པོའི་གི་འཁྲུངས་ཡུལ་ཡིན། ལག་ཤེས་རིག་གནས་ཀྱི་ཕ་ས་ཡིན། དེ་འདྲ་ཟེར་བསྡད་གི་གོ་གི། ལགས་སོ། ད་དེ་རིང་ང་ཚོ་དེའི་གི་ནང་ནས་ལ་ད་ཟུར་ལུགས་བོད་སྨན་གྱི་འབྱུང་ཁུངས་དེའི་སྐོར་ནས་ཁ་བརྡ་ཅིག་བཟོ་བསམ་གི་ཡོད། ལགས་སོ། ལགས་སོ། ད་ང་ཚོ་སྡེ་དགེ་ལ་ཀི་རུ་ཟུར་ལུགས་བོད་སྨན་གྱི་འབྱུང་ཁུངས་ཡིན་ཟེར་བ་དེ་ལ་རྒན་ལགས་ཀྱིས་དེ་ནི་གོ་བ་ན་ག་འདྲ་ལེན་གི་ཡོད་ན། ལགས་སོ། ད་ང་ཚོ་གི་བོད་ཀྱི་གསོ་བ་རིག་པ་གི་ལོ་རྒྱུས་ཐོག་ནས་དེ་ནས་ལུགས་ཆེན་རྣམ་པ་གཉིས་ཟེར་ཡ་ཅིག། ལགས་སོ་གི། དེ་ནས་ཟུར་ལུགས་དང་བྱང་ལུགས་ཟེར་དེ་འདྲ་གཉིས་ཡོང་པ་རེད། ད་དེ་འདྲ་བྱས་ན་དུས་རབས་15པའི་གི་དེ་ནས་དུས་མཇུག་གཡས་གཡོན་དེ་ལ་ལས་ད་ཟུར་ལུགས་དང་བྱང་ལུགས་ཡོང་པ་རེད། ལགས་སོ་གི། ད་དེ་ཡིན་དུས་ད་ལྟ་གི་ཟུར་ལུགས་ཞེས་པ་དེ། ད་ཐོག་མ་གི་ཕུགས་འདྲ་ལི་དེ་ད་ནི་ཟུར་མཁར་མཉམ་ཉིད་རྡོ་རྗེ་ནས་མར་འགྲོ་དགོས་པ་དེ་རེད། དེ་ཡིན་དུས་དེ་ནི་ཟུར་མཁར་མཉམ་ཉིད་རྡོ་རྗེ་གི་ཁོང་གི་ད་འཁྲུངས་ཡུལ་དེ་ད་ལྟ་བོད་ལྗོངས་ཀྱི་དེ་ནི་ད་ལྟ་ཡིན་ན་དེ་ནི་ཉིང་ཁྲི་ས་ཁུལ་གྱི་ད་ལྟ་དེ་ནི་སྣང་རྫོང་ཟེར་ས། དེ་ནས་བྱས་ནས་ཁོང་ཚོ་གོ་མི་བཅོས་ནས་མར་ཡོང་པ་ཅིག་རེད། དེ་ཡིན་དུས་དེ་ནི། ད་ཟུར་ལུགས་དང་བྱང་ལུགས་ཟེར་གྱི་དེ་མང་པོ་ཅིག་བཤད་ཀྱི། ཟུར་ལུགས་ཟེར་ཡ་དེ་ཡང་ཤུགས་ཆེན་པོ་ཅིག་དང་བྱང་ལུགས་ཟེར་ཡ་ཅིག་ཤུགས་ཆེན་པོ། ཁོ་རང་གཉིས་དེ་ཤུགས་ཆེན་པོ་ཅིག་ཆགས་ཚར་དུས་བོད་ཀྱི་གསོ་བ་རིག་པ་གི་ཅིག་ག་རེ་ཟེར་གི་རེད། རྩ་དོན་གྱི་ཐོག་ནས་ལྟ་བ་ཆེན་པོ་གཉིས་ཡོད་རེད་པ། སོ་རེད། ད་ཁ་ཁ་ན་ཡིན་ས་རེད། ཨོ་ཁ་ཁ་འདྲ་ཅིག་ཡིན་ས་ཡོད་རེད་དེ། ད་དོན་སྙིང་བཤད་ན་དེ་འདྲ་ཅིག་མ་རེད། རེད་རེད་རེད། ད་གང་ཡིན་ཟེར་ན། གཙོ་ཆེ་ཡ་ཅིག་དེ་ནས་བྱང་ལུགས་དང་ཟུར་ལུགས་ཟེར་ཡ་དེ་འབྱུང་དགོས་ས་གི་རྒྱུ་མཚན་གང་རེད་ཟེར་ན། བྱང་པ་རྣམ་རྒྱལ་གྲགས་བཟང་དེ་འཁྲུངས་ས་དེ་ཡ་དེ་ནས་ཡང་སྟོད་ཀྱི་མངའ་རིས་དང་ད་ཡང་གཞིས་ཀ་རྩེ་གི་ས་ཆ་ཡིན་པ། དེ་ནས་ཟུར་མཁར་མཉམ་ཉིད་རྡོ་རྗེ་དེ་འཁྲུངས་ས་དེ་མར་དེ་ནས་བོད་ལྗོངས་འདྲ་ཞིག་ཡིན་ན་དེ་ནས་མར་ཁ་ལྷོ་གི་མཚམས་ལ་ཡིན་པ། དེ་ནས་དེ་གི་ས་ཆ་དེ་འོ་མ་ག་རེ་ཟེར་གི་རེད་ཅིག་ས་རོང་པ་འདྲ་ཡིན་པ། ཨོ་དེ་ནས་ཁོ་གི་ཁོར་ཡུག་ལ་ཏོག་ཙམ་ཁྱད་པར་ཡོད་པ། དེ་ཡིན་དུས་དེ་ནས་མི་རྒྱུད་ཟེར་གི་རེད། ད་མི་ཚང་ཆེན་པོ་གཉིས་ཤིག་མར་བརྒྱུད་ཡོད་པ། དེ་ཡིན་དུས་དེ་ནས་ད་ལྟ་ང་ཚོ་གི་སྡེ་དགེ་ལས་ད་ལྟ་གི་ཟུར་ལུགས་གསོ་རིག་གི་འབྱུང་ཁུངས་ཟེར་ན་འདྲ། ད་འཕེལ་རྒྱས་ཀྱི་ལྟེ་གནས་ཟེར་ཡ་གི་འབྱུང་ཁུངས་དེ་ག་འདྲ་འདྲ་ཅིག་ཆགས་བསྡད་རེད་ཟེར་ན། ཟུར་མཁར་མཉམ་ཉིད་རྡོ་རྗེ་ནས་མར་བརྒྱུད་བྱས་ནས་ཟུར་མཁར་བློ་གྲོས་རྒྱལ་པོ། དེ་ནས་འབྲི་གུང་ཚེ་དབང་བསྟན་པ། དེ་ནས་འབྲི་གུང་དཔལ་ཚང་ཡེ་ཤེས། དེ་ནས་ང་ཚོ་གི་ད་ལྟ་འབྲུ་ཚེ་སྒྲུབ་པ། དེ་ནས་ད་ལྟ་གི་ང་ཚོ་གི་སྡེ་དགེ་གི་ད་སི་ཏུ་ཆོས་ཀྱི་འབྱུང་གནས་བྱས་ནས་དེ་འདྲ་ཞིག་མར་བརྒྱུད་ཡོང་པ་ཅིག་རེད། ལགས་སོ་གི། དེ་ཡིན་དུས་ད་དུས་རབས་15པ་ཙམ་ནས་ད་དེ་འདྲ་ཅིག་ཁོ་རང་གི་ད་བརྒྱུད་པ་གཉིས་ཡོང་པ་ཅིག་རེད། རེད་དེ་ད། ད་ལྟ་གི་ཟུར་ལུགས་དང་བྱང་ལུགས་ཟེར་ཤུགས་ཆེན་པོ་ཡོང་ས་དེ་དེ་ནི་དུས་རབས་15ཙམ་མ་ཡིན་པ་དུས་ཀྱི་རྗེས་ལས་དེ་ནི་དུས་རབས་17དང་18ཐ་ན་18གཡས་གཡོན་ལས་དེ་ནི་ཟུར་ལུགས་དང་བྱང་ལུགས་ཟེར་དེ་ཤུགས་ཆེན་པོ་གཉིས་དེ་འདྲ་ཡོང་བསྡད་པ་ཅིག་རེད། ད་དེ་ཡིན་དུས་ཁོང་གཉིས་ཀྱི་གཙོ་ཆེ་ལྷོ་རྒྱུད་ཀྱི་དེ་ཁྱད་པར་ཅིག་རེད་མ་གཏོགས་དེར་ག་རེ་ཟེར་གི་རེད། བོད་ཀྱི་ད་དཔལ་ལྡན་གསོ་བ་རིག་པ་གི་ད་བོད་ཀྱི་གསོ་བ་རིག་པ་གི་ཨ་མ་གི་ད་གཞུང་ཆེན་དེ་དཔལ་ལྡན་རྒྱུད་ཀྱི་རེད་བ། དེ་ནང་གི་ཅིག་འགལ་ཟླ་ཆེན་པོ་གི་ལྟ་བ་དེ་འདྲ་མ་ཡིན་པ། ད་རེད་དེ་དེ་ནང་ལས་ཅིག་ཁོར་ཡུག་གི་རྐྱེན་པས་གི་ད་མི་གི་འཚོ་སྡོད་ཀྱི་ཁོར་ཡུག་གི་རྐྱེན་པས་གི་ཅིག་འཚོ་བ་སྤྱོད་སྟངས་ཡིན་ན་འདྲ། དེ་ནས་ང་ཚོ་གི་ཅིག་སྨན་རྩྭ་ངོས་འཛིན་འདྲ་ཅིག་ཡིན་ན་འདྲ། དེ་ནས་ཅིག་དཔལ་ལྡན་གསོ་བ་རིག་པ་གི་དེ་ནས་རྒྱུད་ཀྱི་དེ་ལས་འགྲེལ་པ་རྒྱག་ལུགས་རེད། ད་ཅུང་ཙམ་མ་འདྲ་བ་གི་དེ་འདྲ་ཅིག་ཡོང་པ་རེད། རེད་དེ་ད་གཙོ་བོ་དེ་ད་ཁོང་རྣམ་པ་གཉིས་ཀྱི་ལྷོ་རྒྱུད་དེ་མར་བརྒྱུད་པ། དེ་ཡིན་དུས་ད་ལྟ་གི་ང་ཚོ་གི་སྡེ་དགེ་ཕྱོགས་ལ་ཟུར་ལུགས་གསོ་རིག་གི་ད་འབྱུང་ཁུངས་ཟེར་གི་ད་གི་རྒྱུ་མཚན་དེ་གཙོ་བོ་འདྲ་དེ་ད་ང་ཚོ་གི་ག་ན་ཐུག་རེད་ཟེར་ན། རེད་རེད། དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་ལ་ཐུག་རེད། ད་སི་ཏུ་ཆོས་ཀྱི་འབྱུང་གནས་འདྲ་ཅིག་ཡིན་ན། ད་ང་ཚོ་གི་ཅིག་བོད་ཀྱི་གསོ་བ་རིག་པ་ཁོ་ན་མ་ཡིན་པ། ད་ཅིག་བོད་ཀྱི་རིག་གནས་སྤྱི་ལ། ད་ང་ཚོ་གི་ཅིག་བརྡ་སྤྲོད་རིག་པ། དེ་ནས་ང་ཚོ་གི་ཅིག་གསོ་བ་རིག་པ། དེ་ནས་ང་ཚོ་གི་ཅིག་དེ་ནས་བཟོ་རིག་པ། ཚང་མ་གི་ཕྱོགས་ཡོངས་དུ་ལས་ཕུལ་དུ་བྱུང་བ་གི་དེ་འདྲ་གི་སྐྱེས་བུ་ཅིག་ཡིན་པ། དེ་ཡིན་དུས་ད་དུས་རབས་18པ་གི་གཡས་གཡོན་དུ་ད་སྡེ་དགེ་ཕྱོགས་ལ་ཁོང་འཁྲུངས་ནས། དེ་ནས་ཁོང་གི་ད་ལྟ་གི་དཔའ་བོ་རྒན་ནོ་ལ། དེ་ནས་བཅུ་ཕྲག་རིག་གནས་ཀྱི་སློབ་གླིང་བཙུགས། དེ་ནས་བཙུགས་ཡི་སྐབས་སུ་ལས་དེའི་ནང་དུ་ལས་ད་ ཁོང་རིགས་ཀྱི་གསོ་རིག་གི་སློབ་གླིང་དེ་ཧ་ལས་པ་གི་དར་རྒྱས་ཅིག་བྱུང་བ་རེད། དེ་ཡིན་དུས་ཁོང་གི་སློབ་བརྒྱུད་དེ་འདྲ་ཅིག་ཡིན་ཆོག་ཅིག་ཏུ་ད་ཅིག་ང་ཚོ་གི་ད་ལྟ་ཤིན་ཏུ་གྲགས་པ་ཆེ་བའི་གི་ད་ལྟ་གི་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས། ད་ཁོང་རྣམ་པ་གཉིས་དགེ་སློབ་ཡིན་པ། ད་དེ་ནས་མར་རྒྱུད་ཡོང་བའི་སྐབས་སུ་ལས་ད་གླིང་སྨན་བཀྲ་ཤིས་འབུམ་ཤོད་ཡ་འདྲ། དེ་ནས་འབེ་ལོ་ཚེ་དབང་དཀོན་མཆོག་ཤོད་ཀྱི་འདྲ། དེ་ནས་ང་ཚོ་གི་ཅིག་དྲུང་འཚོ་མགུ་རུ་འཕེལ་ཤོད་ཀྱི་འདྲ་ལས། ད་དེ་ནས་མར་བྱས་ནས་མར་ཅིག་བརྒྱུད་ཡོང་དུས་ཁོང་རིགས་ཀྱི་ད་དབོན་པོ། དེ་ནས་དབོན་ཀརྨ་ངེས་ལེགས་བསྟན་འཛིན། དབོན་ཀརྨ་བསམ་གཏན། ལགས་སོ་ཡིན། འོ་ཡ། ད་དེ་ཚོ་ནས་མར་ཅིག་བརྒྱུད་ཡོང་དུས་ད་ད་ལྟ་གི་ཅིག་ང་ཚོ་གི་ཅིག་ད་དེ་ནས་མར་འཇམ་དབྱངས་མཁྱེན་བརྩེ་དབང་པོ། ཀོང་སྤྲུལ་ཡོན་ཏན་རྒྱ་མཚོ། འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ། ད་དེ་ནས་མར་བྱས་ནས་སྡེ་དགེ་གི་བླ་སྨན་མང་པོ་ཅིག་དཔེར་ན་བླ་སྨན་ཆོས་གྲགས་རྒྱ་མཚོ་ཤོད་ཡ་འདྲ། བླ་སྨན་རིན་ཆེན་འོད་ཟེར། དེ་ནས་ང་ཚོ་གི་ཆོས་རྒྱལ་བསྟན་པ་ཚེ་རིང་ལ་སོགས་པ་གི་ད་རུང་གི་རྒྱལ་རབས་ཀྱི་དེ་རིང་གི་སྨན་པ་མང་པོ་ཡོད་རེད། དེ་འདྲ་ཞིག་མར་ཅིག་བརྒྱུད་ཡོང་དུས་ད་ད་ལྟའི་བར་དུ་ལས་ཤོད་ན་ཧ་ལམ་ད་ཅིག་ང་ཚོ་གི་ཏུ་ས་འདྲ་དེ་མཁན་པོ་ཚེ་རྣམ་ཡང་ཆོས་རེ་དེ་འདྲ་ཞིག་ཐུག་བསྡད་ཡོད་པ་ཅིག་རེད། དེ་ཡིན་དུས་དེ་རིང་ང་ཚོ་གི་དུས་ཕྱིས་ཀྱི་ཟེར་གི་རེད། ད་ཅིག་དུས་རབས་18པ་དང་19པ། 20པ་གཡས་གཡོན་དེ་ལས་ད་ཁམས་ཕྱོགས་ལས། དེ་ནས་བོད་ཀྱི་བཅུ་ཕྲག་རིག་གནས་ཚན་པའི་གི་གསོ་བ་རིག་པ་དེ་ཧ་ལས་པ་གི་དར་རྒྱས་བྱུང་བ། དེ་ནས་དེ་གི་ཁོང་གི་སློབ་བརྒྱུད་བྱུང་བ་གི་སློབ་མ་དེ་ཚོ་གི་ཅིག་བོད་ཀྱི་གསོ་བ་རིག་པ་གི་ཅིག་ཟེར་གི་གཞུང་དང་ལག་ལེན། འཆད་ཉན་ཞིབ་འཇུག་ལ་སོགས་པ་དེ། བྱས་རྗེས་ཆེན་པོ་ད་ཅིག་ག་རེ་ཟེར་གི་རེད། བོད་མདོ་དབུས་ཁམས་གསུམ་ནང་གི་ནི་ཅིག་མི་ཚང་མ་གི་ད་སློབ་སྦྱོང་བྱེད་སའི་གི་ཡུལ་འདྲ་པོ་དེ་སྡེ་དགེ་ཕྱོགས་ལ་ཆགས་བསྡད་པ། འོ་དེ་འདྲ་ཅིག་ཆགས་འོང་དུས་ད་སྡེ་དགེ་ཡུལ་དེར་ཟུར་གསོ་གནས་ཀྱི་ཅིག་འཕེལ་རྒྱས་ཀྱི་ལྟེ་གནས་ཟེར་ན་འདྲ། དར་རྒྱས་ཀྱི་ད་ལྟེ་བ་ཟེར་ན་འདྲ། ཅིག་རྒྱ་ཆེན་པོ་གཏིང་ཟབ་པོ་ཡོང་འདུག་ས་འདྲ་ཅིག་དེ་ལ་ཆགས་འོང་དུས་སྐབས་སུ་ལ་ད་ང་ཚོ་སྡེ་དགེ་ལ་ད་ཟུར་ལུགས་གསོ་རིག་གི་ཅིག་འབྱུང་ཁུངས་ཟེར་ན་འདྲ། ལྟེ་གནས་ཟེར་ན་འདྲ། ལྷག་པར་དུ་ད་འཕེལ་རྒྱས་ལྟེ་གནས་ཟེར་ན་ཧ་ལས་པ་གི་ཅིག་ལོ་རྒྱུས་དང་མཐུན་པ། ངོ་མ་རེད། དེ་འདྲ་ར་ཅིག་ཆགས་བསྡད་ཡོད་རེད། རེད་རེད་རེད། ང་ཚོ་ལ་ས་ཆ་མང་པོ་ས་སོང་མྱོང་། ལགས་སོ་ལགས་སོ་ལགས་སོ། སྡེ་དགེ་ལ་ཅིག་སླེབས་ས་དེ་ངོ་མ་ལུས་ཡིད་བསམ་པ་ན་ཅིག་ན་ང་ཚོ་སྡེ་དགེ་རྫོང་བོད་སྨན་ཁང་གི་ད་གི་རུ་ཕྱི་གི་རྣམ་པ་ཡིན་ནི་འདྲ། ནང་གི་ཆ་རྐྱེན་ཡིན་ནི་འདྲ། ད་སྨན་པ་གི་གྲངས་ཀ་ཡིན་ནི་འདྲ་རེད། ལགས་སོ་ལགས་སོ། དེ་ནས་བོད་སྨན་གི་ལག་ལེན་ཡིན་ནི་འདྲ། དེ་ད་རེས་ང་ཚོ་འདི་ན་ལ་གསར་དུ་བཞེངས་ཀྱི་ད་2021ལོ་ལ་གཞི་ནས་སྒོ་ཕྱེ་མ་ཁེལ་རེད་འདུག་ཨ། ལགས་སོ་ལགས་སོ། འདི་ལ་ད་ལྟ་ང་གཉིས་ཨ་ན་འདི་གི་ལེ་ཚན་ལས་ས་དེ་ད་འདི་གི་ནང་ལ་ཅིག་ལྟ་འོང་དུས་སྐབས་སུ་ན། ཨོ་ད་སྡེ་དགེ་ལ་ངོ་མ་ཟུར་ལུགས་བོད་སྨན་གི་ང་རྒྱལ་གི་ལྟེ་གནས་འདྲ་པོ་དང་འབྱུང་ཁུངས་འདྲ་པོ་དེ་ཟེར་ན་ངོ་གནོང་མི་དགོས་པ་རེད་འདུག་ཨ། ཨོ་ལགས་སོ། དེ་འདྲའི་ཚོར་སྣང་ཞིག་གི་འདུག་གོ། ལགས་སོ་ལགས་སོ། ད་དགེ་ཁྱེད་རང་གི་ཡོང་ཅི་རེད། ང་གི་བརྒྱུད་པ་ན་ཅི་དེ་ལ་འོ་ཟུར་ལུགས་བོད་སྨན་གི་བརྒྱུད་པ་བཟོ་དགོས་ལེ་རེད་གི། རེད་ལགས་རེད་ལགས། དགེ་ཁྱེད་རང་ད་སྨན་དེ་སྦྱོང་ས་དེ་ན་རྣམ་པ་དེ་སྦྱོང་སྟངས་དེ་ག་འདྲ་ཡིན་ན་གི། ལགས་སོ། ད་ང་འདྲ་ཅིག་ཁྱིམ་ཚང་གི་གནས་ཚུལ་འདྲ་ཅིག་བཤད་ན་ཡང་སྨན་པ་གི་སྨན་རྒྱུ་ཡོད་པ་དེ་འདྲ་ཅིག་རེད། ཅིག་ཡ་ཕུག་འདྲ་ཅིག་དེ་འོ་ན་ཅིག་མི་རབས་བདུན་བརྒྱད་ཅིག་ད་བདུན་ཙམ་ཅིག་ཤོད་ཀྱི་ཡོད་པ་འདྲ་ཅིག་ད་གང་ཡིན་ཟེར་ན་ཕུག་ཐོག་མ་དེ་ད་ལྟ་གི་དྲུང་འཚོ་མགུ་རུ་འཕེལ་ཤོད་ཡ་དེ། དེ་ནས་དྲུང་འཚོ་མགུ་རུ་འཕེལ། དྲུང་འཚོ་མགུ་རུ་འཕེལ། དྲུང་འཚོ་མགུ་རུ་འཕེལ་དེ་འདྲ་ཅིག་ཡིན་ན་དེ་ནས་སི་ཏུ་ཆོས་འབྱུང་གི་སློབ་མ་ཡིན་པ། དེ་ནས་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གི་དྲུང་ཡིག་ཡིན་པ། ད་དེ་འགྲེལ་བཤད་རྒྱག་སྟངས་ཟེར་ན་དྲུང་ཟེར་ན་དྲུང་ཡིག་ཡིན་པ། འཚོ་ཟེར་ན་འཚོ་བྱེད་རེད་པ། འཚོ་བྱེད་སྨན་པ། ཨོ་ཡ་སྨན་པ་ཡིན་པ་ད། དྲུང་ཡིག་ཡིན་པ། ཨོ་དྲུང་ཡིག་ཡིན་པ་འཚོ་བྱེད་ཡིན་པ་དེ་འདྲ་ཅིག་གི་ནས་དྲུང་འཚོ་མགུ་རུ་འཕེལ་ཞེས་པ་གི་ད་དེ་མིང་དེ་དེ་འདྲ་ཆགས་པ་ཟེར། དེ་ཡིན་དུས་དེ་ནས་ཁོང་རང་མི་ཚེ་གཅིག་གི་ནང་དུ་ད་སི་ཏུ་ཆོས་འབྱུང་གཙོ་བོ་བསྟེན། ལྷག་པར་དུ་ནི་དེ་ནས་སི་ཏུ་ཆོས་འབྱུང་གི་ད་ལྟ་གི་ང་ཚོ་གི་ད་ལྟ་འདྲ་བྱས་ན་བོད་ལྗོངས་ཀྱི་ད་ལྟ་གི་རྒྱ་ནག་གི་སྐམ་ཐོག་འཛམ་ཐོག་ད་གནའ་སྔ་མོ་འདྲ་དེ་འཛམ་ཐོག་གི། ཧོ་སྐབས་དེ་དུས་ལ་འཛམ་ཐོག་ནོར་བུ་གི་རྩེ་ལ་འཛམ་ཐོག་ཕོ་བྲང་གི་མདུན་དུ་ལས་ད་སི་ཏུ་རིན་པོ་ཆེ་གི་དངུལ་ཆུ་བཙོ་ཐལ་མཛད་པའི་སྐབས་སུ་ལས་ཁོང་རང་སློབ་མ་གཙོ་བོ་བྱས་བྱས་ནས་དེ་ནས་སི་ཏུ་རིན་པོ་ཆེ་གི་དེ་ནས་དངུལ་ཆུ་གི་ད་དངུལ་ཆུ་བཙོ་ཐལ་གི་ཟིན་བྲིས། ཞལ་གྱིས་ཕྲ་བ་དེ་འདྲ་ཅིག་ད་བྲིས་ཡོད་པ་རེད། དེ་ཡིན་དུས་ད་དེ་ནས་མར་ཅིག་བརྒྱུད་ཡོང་བའི་སྐབས་སུ་ལས། ཨོ་བརྒྱུད་པ་དང་པོ་ནས་མར་བརྒྱུད་ཡོང་དུས་ད་ང་ཚོ་གི་མེས་པོ་ཟེར་གི་རེད། ད་ཨ་མྱེས་འདྲ་ཨ་ཞང་འདྲ་དེ་འདྲ་ཟེར་གི་རེད་བ། མར་ཅིག་བརྒྱུད་ཡོང་དུས་ད་ལྟ་ང་ཚོ་གི་ཅིག་ང་གི་དུས་ཐོག་ལ་བཤད་ན་ཧ་ལམ་མི་རབས་བདུན་དེ་འདྲ་ཅིག་བཤད་ཀྱི། དེ་ཚོ་ཡིན་ནའང་ཅིག་རིམ་པ་བཞིན་དུ་རྒྱུན་མ་ཆད་པ། ཨ་ནི་ལྷག་པར་དུ་གོང་མ་གི་ཅིག་ག་རེ་ཟེར་གི་རེད། ད་གྲྭ་ས་འདྲ་དེ་དཔའ་མོ་ཆགས་བསྡད་ཡོད་དུས་བསྟེན་ས་འདྲ་དེ་གཙོ་ཆེ་ཤར་དཔལ་འབུམ་དགོན་པ་ལ་བྱས། དེ་ནས་སློབ་བརྒྱུད་དེར་བལྟས་བྱས་དུས་ཅིག་མི་ཚེ་གཅིག་ལ་ཤར་དཔལ་འབུམ་དགོན་པ་ལ་ཅིག་ཞབས་ཕྱི་འདྲ་པོ་ཅིག་མང་པོ་ཁུར། དེ་ནས་དེ་བྱས། དེ་དུས་གཉན་ཚ་ལ་ཡིན་ན་ད་ཕལ་ཆེར་ལོ་རབས་དེ་ནས་གོང་མའི་གི་དེ་ནས་ལོ་ངོ་ཕལ་ཆེར་40་ཡར་སོང་ནོ་ད་དེ་སྐོར་ཕྱིན་ས་རེད། དེ་ནས་ད་ལྟ་གི་དེ་བོད་པ་གི་བུ་མོ་བུ་མོ་མང་པོ་ཅིག་ད་ལྟ་གི་རྐང་ཐོག་རྡོ་དེ་ཚོ་གི་འགྲུལ་བསྐྱོད་དེ་ན་ཡོང་དུས་དེ་ཁོ་ཡོང་དེ་ང་ཚོ་གི་སྨན་པ་ཚེ་བརྟན་ཟེར་མི་ཅིག་ད་འདྲ་ཅིག་ཡོད་ཟེར། ཁོང་གིས་ཅིག་ད་དེ་དེང་སང་ཡིན་ན་རྒྱ་ནད་འདྲ་ཅིག་བཤད་ཡོད། ད་དེ་རྒྱ་ནད་ཡིན་ན་མིན་ན་གང་ལྟར་གི་ད་ཅིག་ཤེས་པ་ནང་ལ་ནད་ན་གི་དེ་ཚོ་ཡིན་ན་ཅིག་ཁོ་རང་གི་སྨན་དམིགས་བསལ་བཟོས་བྱས་ནས་དེ་འདྲ་སྐྱེས་བསྡད་པ་དེ་འདྲ་ཅིག་ལས་ལྷ་རྗེ་ཚེ་བརྟན་ཟེར་དེ་དེ་འདྲ་སྐད་གྲགས་ཡོད་པ་དེ་འདྲ་རེད། དེ་བྱེད་དུས་ད་ང་འདྲ་ཅིག་ན་ང་ཚོ་ཁྱིམ་ནང་ལ་བུ་མང་པོ་འདྲ་བྱེད་དུས། སྨན་པ་བྱེད་དགོས་རྒྱུ་གི་ལས་འགན་ཡོད་པ་རེད། སྤྱིར་བཏང་བུ་མང་པོ་བུ་སྤུན་མང་པོ་ཡོད་ས་ཞིག་ཡོད། བུ་སྤུན་ལྔ་ཙམ་ཡོད་རེད། ཡ་གི། དེ་བྱེད་དུས་དེ་ནས་ཆུང་ཆུང་གོང་ནས་ཨ་མྱེས་ཀྱི་མཉམ་དུ་འགྲོ་བྱས་ནས་གཞུང་དེ་ཀྱི་རྒྱུད་ཀྱི་ནང་གི་ད་ལྟ་གི་རྩ་མདོ་ཆུ་མདོ་ཟེར་བློ་ལ་འདྲ་ཅུང་ཙམ་ཅིག་འཛིན། དེ་ནས་ཁོང་རྣམ་པ་གི་དུས་སུ་ཅིག་ ཅིག་འགྲེལ་བཤད་འདྲ་ཅིག་བྱས། དེ་དང་ཞོར་དུ་ལ་དུས་རྒྱུན་ང་ཚོ་གི་ད་ཕ་ཡུལ་ལ་གྲོང་གསེབ་རེད་བ། ཨ་མྱེས་ཤེས་དབྱར་ཁ་ལ་རི་ཁ་ལ་སྨན་འཐུ་ཡི་འགྲོ་དུས་མཉམ་དུ་སྨན་འཐུ་མི་ཁྲིད། འོ་དེ་འདྲ་ཅིག་བྱས་འདུག་དུས་དེ་རྗེས་མ་ལ། འོ་ད་ང་ཚོ་ང་གི་སྨན་གཞུང་གི་དེ། ཅིག་ཁ་ཟས་རྒྱག་གི་ཁོ་ན་མ་ཡིན་པ། ང་རང་གི་ཅིག་ཁྱིམ་རྒྱུད་དེ་འཛིན་གི་ཅིག་གི་ལས་འགན་འདྲ་དེ་ཅིག་གོ་བ་འདྲ་ཅིག་ལེན་པ་བྱེད། དེ་ནས་གོ་སྐབས་བཟང་པོ་ཅིག་གི་འོག་ཏུ་ལ་ཅིག་བོད་སྨན་གི་སློབ་གྲྭ་འགྲོ་རྒྱུ་གི་གོ་སྐབས་རག་དེ་ནས་ད་ལྟ་གི་ང་ཚོ་གི་དཔལ་ཡུལ་ལ་བོད་སྨན་སློབ་གྲྭ་འདི་དེ་ཕྱིར་ལ་དེ་ནས་བོད་ལྗོངས་ལ་སོང་ཞིང་བོད་ལྗོངས་གསོ་རིག་སློབ་གྲྭ་ནང་ལ་ཆེད་ལས། ང་ཚོས་གོ་དེ་ཡིན་ན་ད་སྡེ་དགེ་ལ་སྨན་པ་མང་པོ་ཡོད་རེད། ད་དགེ་གི་ད་སློབ་སྦྱོང་གི་ཡོན་ཚད་ན་ད་མཐོ་ཤོས་རེད། བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་ནང་དགེ་ལ་ད་ཞིབ་འཇུག་སློབ་མ་ཟེར་གི་ར། དེ་གསོ་བ་རིག་པ་རེད་ཟེར་མ་རེད། རེད་ལ་རེད་ལ། དེ་2004་ལོ་ནས་2004་བར་དུ་ལ་ཆེད་ལས་ཀྱི་སློབ་ཆེན། དར་མའི་ཆེད་ལས་སློབ་ཆེན་དེ་འདོན། དེ་དེའི་རྗེས་དུ་ལ་2005་ལོ་ལ་སྡེ་དགེ་ལ་མ་ལས་འགུལ་དེ་བྱས། དེའི་བར་དུ་ལ་ཡང་ཅིག་དངོས་ཚན་གྱི་སློབ་གྲྭ་དེ་སློབ་སྦྱོང་སོང་། དེ་ནས་དེའི་ཕྱིར་དུ་ནས་2015་ནས་18་བར་དུ་ལ་རབ་འབྱམས་ཞིབ་འཇུག་སློབ་མ་དེ་དེ་འདྲ་ཅིག་འདོན། ད་ང་གི་དེ་གི་སྤྱི་ཚོགས་གི་ད་མི་འཇུ་སློབ་སྦྱོང་བྱེད་དགོས་པ་དང་ངེད་ཀྱི་འོང་ཁུངས་འདྲ་དེ་དེ་འདྲ་ཅིག་རེད། རེད་རེད་རེད། ད་ཕྱི་དང་བོད་ཀྱི་བོད་སྨན་གྱི་དེ་སྨན་རྫས་དེ་འདྲ་སྡེབ་སྦྱོར་བཟོ་ཚུལ་དང་སྨན་རྫས་ཀྱི་དེ་སྐོར་ནས་ངས་ཁྱེད་རང་གི་ལྟ་སར་ད་ལྟ་ང་ཚོ་བོད་སྨན་ལ་གནད་འགག་ན་ག་འདྲ་ག་འདྲ་འདུག་བསམ་བསམ་དྲན་གི་འདུག་ད་ལྟ་ང་ཚོ་གི་ཅིག་བོད་ཀྱི་སྨན་ཟེར་ཡ་དེ་ད་ལྟ་གི་ང་ཚོ་གི་ཀྲུང་ལུགས་ཀྱི་ད་ཀྲུང་ཡོད་ཟེར་ཀྲུང་ལུགས་ཀྱི་སྨན་དང་ད་ལྟ་གི་ནུབ་ལུགས་སྨན་ཟེར་ཡོད་རེད་བ། དེ་ཚོ་ཡིན་ན་ཁོ་རང་གི་རིག་པའི་གཞུང་ལུགས་ཁ་ཁ་རེད། ཁ་ཁ་རེད། ད་ནུབ་ལུགས་གསོ་རིག་ནུབ་ལུགས་གསོ་རིག་ཁོ་རང་གི་རིག་པའི་གཞུང་ལུགས་ཡོད་རེད་བ། ད་ཀྲུང་ལུགས་གསོ་རིག་དང་བོད་ལུགས་གསོ་རིག་ལ་སོགས་པ་གི་མི་རིགས་གསོ་རིག་དེ་འདྲ་བྱས་ན་སྲོལ་རྒྱུན་གྱི་གསོ་རིག་ཅིག་ད་དེ་ནུབ་ལུགས་གསོ་རིག་དེ་དེང་རབས་གསོ་རིག་ཅིག་རེད་བ། དེ་གཉིས་འདྲ་བྱས་ན་ཧེ་བག་ཆེན་པོ་ཡོད་དེ། དེང་རབས་གསོ་རིག་གི་འདྲ་ཅིག་ཡིན་ན་སྨན་དེ་མང་ཆེ་རྫས་འགྱུར་གྱི་ཡོང་དེ། ད་མི་རིགས་གསོ་རིག་དང་ཀྲུང་ལུགས་གསོ་རིག་གི་སྨན་དེ་མང་ཆེ་ནི་རང་བྱུང་གི་ཡོང་དེ། ལྷག་པར་དུ་ད་ལྟ་ང་ཚོ་གི་ཅིག་ཀྲུང་ལུགས་གསོ་རིག་གི་སྨན་འདྲ་བྱས་ན་མང་པོ་ཅིག་ད་ཁྱབ་རྒྱ་དེ་ཆེ། འགན་ཁུར་དེ་ཆེ་ཡོང་སྐབས་སུ་ལ་མང་ཆེ་འདེབས་འཛུགས་བྱེད། འདེབས་འཛུགས་བྱེད་ཡི་སྐབས་སུ་ལ་ཁོ་ལུད་རྫས་མང་པོ་ཅིག་རྒྱག་དགོས་པ། ད་བོད་སྨན་འདྲ་ཅིག་ཡིན་ན། ད་མིག་སྔར་ལ་ད་ལྟ་གི་སྤྱོད་བཞིན་པ་གི་སྨན་དེ་མང་ཆེ་ཅིག་ད་མཚོ་བོད་ཁྲོན་བོད་ཀྱི་ས་ཁོངས་མཐོན་པོ་གི་ལ་ཤེས་ཡོང་གི་རང་བྱུང་གི་སྨན་རྫས་ཆུང་ཆུང་ཡིན་བསྡད་པ་དེ་ཡིན་དུས་ཅིག་ང་ཚོ་གི་སྨན་སྣ་ངོས་འཛིན་དེ་ཡག་པོ་ཅིག་བྱུང་། ད་དེ་ལས་བསྡུ་སྦྱོར་གྱི་ཅིག་ཚད་གཞི་དེ་གཞུང་ནང་ལྟར་ཅིག་བྱས་ནས་ཐོག་མ་དེ་ངོས་འཛིན་ཡག་པོ་ཅིག་བྱུང་། གཉིས་ན་བསྡུ་སྦྱོར་གྱི་ཁུར་གྱི་རྒྱ་སེ་གསུང་སེ་ཅིག་ཡོད་རེད་བ། དེ་ང་ཚོ་གི་གཞུང་ནང་ལྟར་བྱས། དེ་ནས་དེ་ང་ཚོ་གི་ཅིག་འདུལ་སྦྱོང་གི་ད་དེ་ལས་བོད་སྨན་དེ་ཐད་ཀར་རི་ལོ་དེ་སུ་ཐོས་ཤིག་ཡོང་ན་ཅིག་སྨན་རྒྱག་དགོས་པ་ཅིག་མ་རེད། ང་ཚོ་ཅིག་དེ་ལ་འདུལ་སྦྱོང་བྱེད་དགོས་རེད་བ། གཙང་མ་བྱེད་དགོས་པ་ཁ་ཤས་བཙོ་དགོས་པ་ཁ་ཤས་བཀྲུ་དགོས་པ་ད་དེ་འདྲ་བྱས་ལ་མང་པོ་ཅིག་ཡོད་དུས་དེ་འདུལ་སྦྱོང་དེ་ཡག་པོ་བྱུང་ལ་དོན་ཚན་རྣམ་པ་དེ་གསུམ་དེ་ཡག་པོ་བྱུང་ན་དེ་ང་ཚོ་བོད་སྨན་དེ་ཅིག་ཡག་པོ་བྱུང་ས་རེད་བསམ་སོང་། ད་དེ་གསུམ་དེ་མ་འོང་ན་བོད་སྨན་དེ་ཡག་པོ་བྱུང་ས་མ་རེད། ད་ཐོག་མ་དེ་ལྷག་པར་དུ་ངོས་འཛིན་ནོར་ཚར་ན་འོག་གི་དེ་ཆ་རྐྱེན་དེ་གཉིས་ཚང་དཀའ་ལས་ཁག་པོ་རེད། དེ་རེད། ཐོག་མ་ད་ངོས་འཛིན་ཟེར་དེ། དང་པོ་དེ་སྔས་དེ་ང་ཚོ་རྒྱུ་དེ། འོ་ཨ་རུ་ཡིན་ན་ཨ་རུ་བ་རུ་ཡིན་ན་ཤུ་རུ་བ་རུ་ཡིན་ན་བ་རུ་ཤུ་རུ་ཡིན་ན་ཤུ་དེ་དངོས་པོ་དེ་ཁོ་ངོས་འཛིན་བྱེད་མ་ཐུབ་ན་དེ་འོག་གི་ཁྱོད་ག་ཚད་ཡག་མོ་བཟོ་ན་དེ་སྨན་དེ་ཡག་པོ་ཡོང་གི་མེད་པ། དེ་འདྲ་གི་ཚོར་སྣང་རེད། རེད་རེད་རེད། ངོ་མ་རེད། དེ་གལ་ཆེ་བ་ཅིག་རེད་འདུག་བོད་ཀྱི་གསོ་བ་རིག་པ་ནི་ཀྲུང་ཧྭ་སྲོལ་རྒྱུན་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཡིན་ལ། དེ་ལ་ཡུན་རིང་གི་ལོ་རྒྱུས་དང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། བྱང་པ་རྣམ་རྒྱལ་གྲགས་བཟང་དང་ཟུར་མཁར་མཉམ་མྱུར་རྡོ་རྗེ་ནས་རིམ་བཞིན་བྱང་ལུགས་དང་ཟུར་ལུགས་ཁག་གཉིས་སུ་གྱེས་ནས་བོད་ཀྱི་གསོ་བ་རིག་པ་ལ་འཕེལ་རྒྱས་གསར་པ་ཞིག་བྱུང་ཡོད། ཁམས་སྡེ་དགེ་ནི་ཟུར་ལུགས་བོད་སྨན་དར་རྒྱས་ཕུན་སུམ་ཚོགས་པའི་ས་ཆ་ཞིག་རེད། སྡེ་དགེ་བོད་སྨན་ཁང་གི་འགན་འཛིན་གཞོན་པ་གསོ་རིག་ཆེད་མཁས་ཨོ་རྒྱན་བསྟན་འཛིན་ལགས་ནི་མི་རབས་མང་པོ་ལ་བོད་སྨན་དང་འབྲེལ་བ་ཡོད་པའི་ཁྱིམ་རྒྱུད་དུ་སྐྱེས་ཤིང་། གསོ་རིག་གཞུང་ལུགས་དང་ལག་ལེན་ཟུང་འབྲེལ་གྱིས་བོད་ཀྱི་གསོ་བ་རིག་པ་འཛིན་སྐྱོང་སྤེལ་གསུམ་ཐད་ལ་འབད་འབུངས་གནང་བཞིན་ཡོད། ཟུར་ལུགས་བོད་སྨན་གྱི་དེའི་རྒན་ལགས་ཚོ་གི་འདི་ན་མི་སྣ་ཚོ་གི་ངོ་སྤྲོད་ཚང་མ་ཅིག་བྲིས་བསྡད་བཞག་ག་ལགས་སོ་ལགས་སོ་ལགས་སོ། བྲིས་བསྡད་བཞག་དེ་ལྟ་དེ་ཕལ་ཆེར་ངོ་མ་ད་ཕལ་ཆེར་བརྒྱ་སྟོང་མང་པོ་གི་ལོ་རྒྱུས་ཡོད་མཁན་དེ་འདྲ་ཅིག་རེད་འདུག་དེ་ནི་དེ་ཟུར་ལུགས་བོད་སྨན་དེ་ལ་ཁོ་རུ་ད་མི་ཚོ་གི་ཆེད་ལ་ཟུར་ལུགས་བོད་སྨན་ལ་ཁྱད་ཆོས་གཙོ་བོ་ན་ག་ན་ཡིན་ནི་ཡིན་ནོ། འོ་ཡང་ན་སྡེ་དགེ་བོད་སྨན་གྱི་ཁྱད་ཆོས་གཙོ་བོ་ཡོད་རྒྱུ་དེ་ག་རེ་ཡིན་ནི་བསམ་གྱི་དེ་ནས་དྲི་མཁན་ཡོད་ཀྱི་རེད། ལགས་སོ་ལགས་སོ། རྒན་ཁྱེད་རང་གི་དེ་རིང་གི་ཉམས་མྱོང་གི་ཁྲོད་ནས་ང་ཚོ་ཟུར་ལུགས་བོད་སྨན་གྱི་ད་སྨན་ལ་ཟེར་ནས་འདྲ་ཡང་ནད་ལྟ་སྟངས་སྐོར་ལ་ཁྱད་ཆོས་གཙོ་བོ་ཡོད་ས་ན་དེ་ག་ན་རེད། ད་དེ་ཟེར་དུས་དེ་འདྲ་ཅིག་བཤད་སྲོལ་ཡོད་ལེ་རེད། ཟུར་ལུགས་དང་བྱང་ལུགས་གཉིས་ཀྱི་ཁྱད་ཆོས་ག་རེ་གང་འདྲ་ཅིག་ཡོད་རེད་ཟེར་ན། བྱང་ལུགས་དེ་འདྲ་ཅིག་ཡིན་ན། རིག་པའི་གཞུང་ལུགས་ཀྱི་ལས། ཁོ་ཅིག་ག་རེ་ཟེར་གི་རེད་གི། ཁྱད་ཆོས་ལྡན་པ། ཟུར་ལུགས་འདྲ་ཅིག་ན་ལག་ལེན་གྱི་ཁྱད་ཆོས་ལྡན་པ། ད་དེ་བཤད་སྲོལ་ཅིག་རེད་མ་གཏོགས་ཡང་ཟུར་ལུགས་དེ་ཁའི་གཞུང་མ་ཤེས་པ་དེ་འདྲ་ཅིག་མ་རེད། ད་ཁོང་གཉིས་ཏོག་ཙམ་ཅིག་བྱང་ལུགས་དེ་འདྲ་ཅིག་ན་གཙོ་ཆེ་འཆད་རྩོད་རྩོམ་གསུམ་གྱི་ལས་ཅིག་ཁོ་གལ་ཆེ་བ་འཛིན་ལྡན་པ། དེ་ནི་ཟུར་ལུགས་འདྲ་ཅིག་ཡིན་ན། འཆད་རྩོད་དེ་ཡོད་ཀྱི་རེད་དེ་གཙོ་ཆེ་དེ། ལག་ལེན་ ཐ་མ་དེ་གི་ལག་ལེན་གྱི་ལས་འོང་གི་དེ། དེ་འདྲ་འདྲ་ཅིག་རེད་འདུག་དེ་ཡིན་དུས་ང་ཚོ་གི་ཟུར་ལུགས་འདྲ་ཅིག་ཡིན་ན་ལྷག་པར་དུ་བོད་སྨན་ནང་གི་དཔེར་ན་སྨན་དཔྱད་བྱེད་ཡི་སྐབས་སུ་ལས་ཁྲག་བརྟག་རྒྱུ་མེ་བཙའ་རྒྱག་རྒྱུ་ལུམས་བྱེད་རྒྱུ་བྱུག་པ་བྱེད་རྒྱུ་གི་ད་ལྟ་གི་ང་ཚོ་གི་རྒྱུད་ཀྱི་ནང་ནས་བཙོས་ཟིག་གི་ལག་ལེན་བྱེད་རོགས། དེ་འདྲ་ཅིག་ཡིན་ན་དངོས་གནས་ད་ཅིག་རྒྱུན་མ་ཆད་པ་ད་བསྡད་པ། དེ་གི་བར་ལམ་ལ་བཅུག་ཆད་མེད་པ། ལྷག་པར་དུ་གི་དེ་གི་ག་རེ་ཟེར་གི་རེད། སྨན་པའི་གི་ཁོ་རང་གི་མཛད་པ་དེ་ལ་བརྟེན་བྱས་ནས་ང་ཚོ་གི་ཁམས་ཕྱོགས་ཀྱི་དེ་འདྲ་ནད་པ་བྱས་ན་འོ་ད་ང་ སྨན་པ་ང་ཁྲག་ཏོག་ཙམ་མཐོ་འདུག་ང་ཁྲག་ཅིག་བརྗེ་རོགས་གྱིས། ང་ཅིག་ཁོང་སྟོད་ཀྱི་ཟེར་འདུག་དུས་སྨན་ཅིག་བརྗེ་རོགས་གྱིས་ཟེར་ནད་པ་ཁོ་རང་གིས་ཚུར་ཉོ་ཤེས་པ། མ་གཏོགས་ཡང་ཅིག་གཞུང་ལུགས་ཀྱི་གསོ་རིག་ཟེར་ན་འདྲ། ད་ཡང་དབུས་གཙང་གི་ཕྱོགས་འདྲ་བྱས་ན་ཡང་དེ་བཤད་ཀྱི་སྐོར་དེ་ལ་ཡང་དེ་ཙམ་གྱིས་དམངས་ཁྲོད་ལ་དགའ་པོ་མེད་པ། སྨན་པས་ལག་ལེན་མ་བྱས་པ། དེ་འདྲ་གི་ཁྱད་ཆོས་ཅིག་ཡོད་པ། ཨ་ནི་ལྷག་པར་དུ་ང་ཚོ་གི་ནད་ངོས་འཛིན་བྱེད་ཡི་སྐབས་སུ་ལ་བོད་ཀྱི་གསོ་བ་རིག་པའི་གཞུང་ལ་བལྟས་ན་ལྟ་རེག་དྲི་བ་ཟེར། མིག་གིས་ལྟ་བ། སོར་མོས་རེག་པ། ངག་གིས་དྲི་བ་རེད། ད་མིག་གིས་ལྟ་བ་ནང་ལ། གཙོ་ཆེ་ལྟ་རྒྱུ་དེ་དེ་ནི་ལྕེ་དང་མཆུ་ལ་བལྟ་བ་ཟེར། ད་ལྕེ་ཡིན་ན་ལུས་པོ་གི་བྱིངས་ལ་ལྟ་གི་རེད་དེ། ལྷག་པར་དུ་ཁྱད་པར་དུ་ལྕེ་དང་མཆུ་ལ་བལྟ་དགོས་ཟེར། ནད་པའི་གི་ལྕེ་ལ་བལྟ་དགོས་ཟེར། དེ་ནས་མཆུ་ཏོ་ལ་བལྟ་དགོས་ཟེར། ད་མཆུ་ཏོ་འདྲ་བྱས་ན་ཁམས་ཕྱོགས་འདྲ་བྱས་ན་དངོས་གནས་དྲང་གནས་ཀྱི་ད་ཁོ་རང་གི་ལྕེ་དམངས་ཁྲོད་ལ་དེ་གི་རིག་གནས་དེ་ཁོ་རང་ཆགས་བསྡད་ཡོད་པ། པ་ཅིག་ང་ཚོ་གི་རྫོང་གི་ས་གནས་པའི་ཕྱི་ལོ་200་300་ཡོད་མི་ཡིན་ནའང་ཁྱིམ་ཚང་གི་ད་ཕ་ཡུལ་གྱི་ནད་པ་ལྔ་དྲུག་གི་མཆུ་ཏོ་དེ་ཚོ་ལ་ཅིག་དང་པོ་ནས་བླུགས་བྱས་ནས་ཡི་གེ་བརྗེ་ན་འདྲ། ཡང་ན་རྟགས་བརྗེ་བྱས་ནས་ཨ་ན་ཁུར་འོང་ཞིང་། ཁོ་ཡིན་གཅིག་མིན་གཅིག་གི་སྨན་པ་ལ་མཆུ་ཏོ་ཅིག་ཡིན་གཅིག་མིན་གཅིག་བསྟན་གི་དྲན་གྱི། འོ་ད་འདི་ན་གི་གྲོང་ཁྱེར་གི་ཐག་ཉེ་པོ་ཡིན་ན་ད་རུང་ཞོགས་པ་དེ་ཡིན་གཅིག་མིན་གཅིག་མཆུ་ཏོ་ཅིག་འོ་བྱས་ནས་སྨན་པ་ལ་བསྟན་གྱི་ཁུར་འོང་བ། སྨན་པས་དེ་ལ་ཧ་ལས་པ་གི་མཐོང་ཆེན་བྱེད་པ། དེ་ཡང་ཟུར་ལུགས་ཀྱི་ཁྱད་ཆོས་ཟེར་ན་ང་ཚོ་གི་ཁམས་ལུགས་ཀྱི་ཁྱད་ཆོས་འདྲ་རེད་འདུག་མ་གཏོགས་ཡང་དབུས་གཙང་གཞུང་འདྲ་བྱས་ན་ཡང་མཆུ་ཏོ་དེར་དེ་ཙམ་མ་ལྟ་བ། དེ་ནི་ཅིག་ག་རེ་ཟེར་གི་རེད། རྩ་ཙམ་གྱི་བལྟས་ངག་གི་དྲི་བ་འདྲ་བྱས་བྱས་ནས་འོ་དེ་མཆུ་ཏོ་ལ་དེ་ཙམ་ཤུགས་མ་བལྟ་བ་དེ་འདྲ་ཅིག་རེད། དེ་ནས་ལྷག་པར་དུ་ལས་ད་སྨན་རྩ་ངོས་འཛིན་སྐོར་ལ་ཏོག་ཙམ་ཅིག་ཁྱད་ཆོས་འདྲ་ཟེར་ན་འདྲ་ཁྱད་པར་འདྲ་ཅིག་ཡོད་རེད། ད་དེ་འདྲ་བྱས་ན་དངོས་གནས་དྲང་གནས་ཁོར་ཡུག་གི་རྐྱེན་པ་ཡིན་ས་རེད། ཨ་རེ་ཟེར་ན་ཡང་དབུས་གཙང་གི་ས་ཆ་དུ་ད་ཡང་མངའ་རིས་ས་ཆ་དེ་ནི་ས་མཐོ། དེ་ནི་ཅིག་ས་མང་ཆེ་ཕ་རི་ཐང་། རེད་རེད། རི་ཐང་བྱེ་མ་གི་ཐང་རེད། རྩྭ་རྩི་ཤིང་མང་པོ་མེད་ས་འདྲ་ཅིག་རེད། རྩྭ་རྩི་ཤིང་མང་པོ་མེད་ཙང་ཡོད་ནའང་ཁོ་ཚོ་གི་ཤིང་ཏོག་དེ་དེ་ཙམ་ཅིག་མེད་པ། ད་ཁམས་ཕྱོགས་འདྲ་ཅིག་ཡིན་ན་ད་མ་ཅིག་ཀོང་པོ་ཉིང་ཁྲི་རེད། ཆབ་མདོ་རེད། ད་འཇང་དང་སྡེ་དགེ་གི་འདི་ཕྱོགས་ལ་ད་དར་རྩེ་མདོ་གཡས་གཡོན་དེ་ཚང་མ་ང་ཚོ་གི་དཀར་མཛེས་ཁུལ་གི་རྫོང་ཁག་དེ་ཚོ་ཚང་མ་ལ་ཅིག་ཐང་ཡོད་སར་ཐང་ཡོད་པ། བྲག་ཡོད་སར་བྲག་ཡོད་པ། ནགས་ཡོད་སར་ནགས་ཡོད་པ། ཆུ་ཡོད་པ་ཆུ་ཟམ་ཁོར་གི་དངོས་གནས་གི་ཅིག་ཁོར་གི་རང་བྱུང་གི་ཡིན་ན་ར་ཕུན་སུམ་ཚོགས་པ་དེ་འདྲ་ཡོད་དེ། དེ་ནི་སྨན་རྩྭ་དེ་ཚོ་གི་ཤིང་ཏོག་དེ་ཧ་ལས་པ་ཡོད་པ། དེ་དེ་གི་ཁྱད་ཆོས་གི་རྐྱེན་བྱས་ནས་ཅིག་ཟེར་ཅིག་སྨན་རྩྭ་ངོས་འཛིན་སྐོར་ལས་ད་ཅིག་དབུས་གཙང་གི་ཟེར་ན་འདི་ལས་དེ་ཅིག་ག་རེ་ཟེར་གི་རེད། སྦ་ཁ་ཀ་ལི་ངོས་འཛིན་འདི་འདྲ་བྱེད་གི་རེད་ཟེར། ཁམས་ཕྱོགས་ཟེར་ན་ནི་འདི་བྱེད་གི་རེད་ཟེར་རེད། དེ་དེ་འདྲ་གི་སྐོར་ལ་དེའི་ཟེར་གྱི་ཁྱད་ཆོས་ཡོད་པ། ད་དེ་འོང་དགོས་ཟེར་གི་རྒྱུ་རྐྱེན་གཙོ་བོ་དེ་གང་ལ་ཐུག་བསྡད་ཟེར་ན་བརྒྱ་ཆ་100་དེ་ཁོར་ཡུག་གི་ཁྱད་པར་འོང་ཡོད་ཟེར། ཁོར་ཡུག་གི་ཁྱད་པར། དེ་ནས་ཅིག་ག་རེ་ཟེར་གི་རེད། སྨན་དཔྱད་བྱེད་པའི་གི་བརྒྱུད་རིམ་ནང་དུ་ལས་ཅིག་སྨན་ཁོ་ན་ཙམ་མ་ཡིན་པ། ད་རུང་ཅིག་བཤད་ཀྱི་ཡོད་བྱེད་པ། ཅིག་ཕུན་སུམ་ཚོགས་པ་ར་བྱེད་བསྡད་པ་དེ་ཅིག་ཟུར་ལུགས་ཀྱི་ཁྱད་ཆོས་ལྡན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཚོ་ཅིག་རིག་པའི་གཞུང་ལུགས་ནང་ལས་ཡིན་ནའང་ཅིག་ཟུར་ལུགས་དེ་ད་ལྟ་ངས་གོང་ལ་བཀོད་པ་ནང་གི་རིག་པའི་གཞུང་ལུགས་མ་ཤེས་པ་རྩ་བ་ནས་མ་རེད། ད་ལྟ་གི་ཟུར་ལུགས་ཀྱི་བརྗོད་པ་དེ་གི་མ་ཅིག་བསྟན་བཅོས་དེ་ཚོ་ཅིག་བཏང་བ་ན་ཅིག་ཟུར་མཁར་མྱང་ཉིད་རྡོ་རྗེ་གི་བསྟན་བཅོས་རེད། དེ་ནས་ཟུར་མཁར་བློ་གྲོས་རྒྱལ་པོ་གི་མན་ངག་བྱེ་བའི་རིག་འཛིན་རེད། དེ་ནས་ཅིག་འབྲི་གུང་གི་བརྒྱུད་པ་དེ་ནས་མ་བྱས་ནས་ལྷག་པར་དུ་ད་ལྟ་ང་ཚོ་གི་ད་སི་ཏུ་ཆོས་འབྱུང་གི་ལྷོ་བརྒྱུད་དང་བཅས་པ་དེ་བསྟན་བཅོས་ཧ་ལས་པ་མང་པོ་མཛད་ཡོད་རེད། བསྟན་བཅོས་ཧ་ལས་པ་མང་པོ། ལྷག་པར་དུ་བསྟན་བཅོས་ཀྱི་གྲགས་པ་ཆེ་བ་འདི་འདྲ་ཅིག་ཡིན་ན་ད་སི་ཏུ་རིན་པོ་ཁོང་རང་གི་གསུང་རྩོམ་ནང་གི་དེ་ནས་ཅིག་ནད་མང་པོ་ཅིག་དཔེར་ན་འབྲུམ་བུ་གི་ནད་ཅིག་སྐབས་དེ་དུས་ཁོང་རང་གི་དུས་སྐབས་དེ་ལས་ནར་ཆེ་བའི་གི་ནད་ཀྱི་བཅོས་ཐབས། དེ་ནས་དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་ཤེལ་སྒོ་ཤེལ་ཕྲེང་ཟེར་ཡ་དེ་ནི་ད་དེ་རིང་སང་ཉིན་འཛམ་བུ་གླིང་ལ་གྲགས་པ་ཆེ་ཡ་གི་སྨན་རྫས་རིག་པ་གི་གཞུང་ཆེན་པོ་ཡིན་པ། ད་དེའི་རྗེས་ལ་དེ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་སྨན་གཞུང་ཀོང་སྤྲུལ་ད་ལྟ་གི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་སྨན་གཞུང་འདྲ་བྱས་ན་ཀོང་སྤྲུལ་ཟིན་བྲིས་ཟེར་ན་འདྲ་བྱས་ན་ཧ་ལས་པ་ཡིན་པ། དེ་ནི་འཇུ་མི་ཕམ་འཇམ་དབྱངས་རྒྱ་མཚོ་གི་སྨན་གཞུང་། ད་རུང་དེའི་གོང་ལ་ཡོད་དགོས་ན་དེ་ནི་ང་ཚོ་གི་སི་ཏུ་ཆོས་འབྱུང་གི་དབོན་པོ་ཀརྨ་ངེས་ལེགས་བསྟན་འཛིན་གྱིས་མཛད་དགོས་ཟེར་གི་སྨན་བསྡུས་ཨེ་ཝཾ། དེ་ནི་ཁོང་གི་ད་ཡང་སྤྲུལ་དེ་ཁོང་གི་ཡང་སྲིད་ཀརྨ་ངེས་དོན་བསྟན་འཛིན་འཕྲིན་ལས་རབ་རྒྱས་ཀྱིས་མཛད་དགོས་ཟེར་གི་འཆི་མེད་ནོར་ཕྲེང་ལ་སོགས་པ་དེ་ནི་ད་མདོ་དབུས་ཁམས་གསུམ་གྱི་སྨན་ཁང་ཚང་མ་གི་མེད་དུ་མི་རུང་བ་གི་ད་དེ་འདྲ་གཞུང་ཆགས་དེ་ཡོད། ད་དེ་འདྲ་ཅིག་ད་བཤད་སྲོལ་གི་དེ་འདྲ་རེད་མ་གཏོགས་ཁྱད་པར་དེ་ཙམ་མེད་པ། དེ་ནས་འོང་གཅིག་འདྲ་བྱས་ན་ནད་ཀྱི་སྐོར་ལ་ཁྱད་པར་ཏོག་ཙམ་ཅིག་ཡོད་ས་རེད། གང་ཡིན་ཟེར་ན། ཅིག་དབུས་གཙང་གི་ས་མཐོ་དེ་དེ་ནས་སྐམ་ཤས་ཀྱི་རང་བཞིན་ནད་པ། ཁམས་ཕྱོགས་ཀྱི་ས་མཐོ་དེ་རང་ཡིན་པ་གི་ནང་ལ་བརླན་གཤེར་གྱི་ཆ་ཡིན་པ་དེ། དེ་ནས་སྐམ་ཕྱོགས་ཀྱི་ས་མཐོ་གི་དེ་ན་ལ་ནད་ག་འདྲ་གྲང་རླུང་གི་ནད་ན་ཆེ་བ་ན། དེ་ནས་བརླན་གཤེར་གྱི་ས་ཆ་དེ་ན་ལ་ཅིག་གྲང་བ་དང་གྲུམ་བུ་ལ་སོགས་པ་ན་ཆེ་བ། འོ་དེ་འདྲ་གི་ལས་ཁོར་ཡུག་གི་ཁྱད་པར་ཡོད་ས་རེད། དེ་རེད། དེ་རེད། ད་ལྟ་ང་ཚོ་གི་དེ་ཀྲུང་ལུགས་གསོ་བ་རིག་པ་དེ་བལྟས་ན་རྒྱ་ནག་གི་དེ་འདྲ་གི་ཅིག་གྲོང་ཁྱེར་དེ་ཚོ་གི་ཁྱད་པར་ཡོད་རེད་བ། ད་ང་ཚོ་གི་དེ་ས་ཆ་དེ་ལ་ཁྱད་པར་དེ་བྱས་ན་ཡང་ཁོ་ལ་དེ་ལུགས་དེ་དེ་འདྲ་ཡོད་རེད་བ། དེ་ཡིན་དུས་དེ་འདྲ་འདྲ་ཞིག་ཡོད་ས་རེད། ད་སྡེ་དགེ་བོད་སྨན་དེ་མང་པོ་ཅིག་གིས་ད་སྡེ་དགེ་བོད་སྨན་ཟེར་དེ་ཡག་པོ་དཔེ་མེད་རེད། ད་ཚང་མ་གིས་ཁ་ཤས་འདྲ་བྱས་ན་དངོས་གནས་ད་རིན་པོ་ཆེ་ཡང་ན་ཅིག་ང་ཚོ་གི་སྨན་སྒྲུབ་འདྲ་པོ་རྩ་ཆེན་པོ་ཞིག་འཛིན་ལེ་རེད། དངོས་གནས་ད་ལྟ་འདུག་ད་ལྟ་ང་ཚོ་གི་དཀར་མཛེས་ཁུལ་འདྲ་བྱས་ན་ཅིག་ལི་ཐང་གི་ས་ཆ་དང་ད་ལྟ་གི་ཉག་རོང་གི་ས་ཆ་དང་འདབ་པ་གི་ས་ཆ་དེ་ཚོ་ཡིན་ན་ད་སྡེ་དགེ་བོད་སྨན་གྱི་ང་རིན་ཆེན་རིལ་བུ་ཅིག་སྡེ་དགེ་རིན་ཆེན་རིལ་བུ་ཅིག་རག་ན་ཟེར་ཞིག་ཤོད་དེ་འདྲ་རྩ་ཆེན་པོ་རེད། དེ་ག་འདྲ་རེད་ཟེར་ན་ད་ལྟ་ངས་བསམ་བློ་གཏོང་དུས་དེ་གཅིག་ན་ད་སི་ཏུ་ཆོས་འབྱུང་ལ་སོགས་པ་གི་ཁོང་རྣམ་པ་གི་དེ་གི་བསྡུ་སྦྱོར་གི་ལུགས་དེ་ང་ཚོ་གི་ཟམ་མ་ཆད་པ་ཡོད་པ། དེ་རེད་དེ་རེད། ལྷག་པར་དུ་དེ་གི་སྨན་རྟགས་ཅིག་ཡོད་རེད་བ། ང་ཚོ་གི་དཔེར་ན་རིན་ཆེན་རིལ་བུ་ཅིག་བཏོན་ན་ཁོང་རྣམ་པ་གི་བསྡུ་དགོས་ཞིག་གི་སྨན་རྟགས་དེ་ད་ལྟ་རུང་ཆད་མེད་པ། ཨ་ནི་དེ་གི་རྗེས་ལ་ཡིན་ན་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ལ་སོགས་པ་གི་སྡེ་དགེ་པར་ཁང་ནང་གི་ད་ང་ཚོ་གི་ཅིག་སྨན་མང་པོ་ཅིག་བསྡུ་སྦྱོར་མཛད་ཡོད་རེད་བ། དེ་ལ་སོགས་པ་གི་སྨན་རྟགས་དེ་ཆད་མེད་པ། དེ་འདྲ་གི་ཁྱད་ཆོས་ཡོད་ས་རེད། དེ་ནི་དེ་མ་ཡིན་པའི་གི་བསམ་བློ་ཅིག་གཏོང་ནས་ངས་ད་ལྟ་སྡེ་དགེ་སྨན་དེ་ཡག་པོ་འོང་དགོས་ས་གི་རྒྱུ་མཚན་ག་རེ་རེད་ཟེར་ན། ཡུལ་འདི་ལ་ཁྱད་པར་ཡོད་ས་རེད། དཔེར་ན་ང་ཚོ་གི་ད་ལྟ་བོད་ཀྱི་ས་ཆ་འདྲ་བྱས་ན། ཨོ་ས་ཆ་ག་ས་ག་གི་དབྱར་རྩྭ་དགུན་འབུ་དེ་ཡག་པོ་ཡོད་རེད། ས་ཆ་ག་ས་ཡང་གང་གང་གི་དབྱར་རྩྭ་དགུན་འབུ་དེ་ཞན་ལེ་རེད་ཟེར། ཡང་ས་ཆ་གང་ག་གེ་མོ་གི་དེའི་ཟོག་ཁ་དེ་ཞན་པོ་ཡོད་ཟེར། དེ་ཡིན་དུས་ང་ཚོ་གི་ཡུལ་འདི་ལ་ད་ག་རེ་ཟེར་གི་རེད། ཁྱད་ཆོས་ལྡན་པ། ཁྱད་ཆོས་ལྡན་པ། ཁོ་རང་གི་ཆུ་ལུད་དྲོད་གཤེར་ཟེར་ན་འདྲ། དེ་གི་ཁྱད་ཆོས་ལ་ལྡན་བྱས་ནས་ས་ཆ་འདི་ན་བྱུང་ཟིག་གི་སྨན་དང་། ས་ཆ་འདི་ན་གི་ཟས་དགོས་ཟིག་གི་ཆུ་དེ་གི་ཟས་དགོས་ཟིག་གི་སྨན་དེ་ལ། ད་ཅིག་ང་ཚོ་གི་ད་ལྟ་འདྲ་བྱས་ན་ཕར་བལྟས་བསྡད་པ་ཙམ་གྱིས་དེ་རེད་མ་གཏོགས། མ་འོངས་པ་ལ་ད་ཞིབ་འཇུག་བྱས་ན་དེ་བརྒྱ་ཆ་100་ཏོག་ཙམ་ཅིག་ཞིབ་འཇུག་འདྲ་བྱེད་དགོས་ས་རེད། དེ་ཡིན་དུས་ད་སྡེ་དགེ་བོད་སྨན་དེ་ཡག་པོ་འོང་གི་ཟེར། དེ་ནི་ལྷག་པར་དུ་ང་ཚོ་གི་སྨན་ཁང་འདྲ་ཅིག་ཡིན་ན་ནི། ཅིག་སྨན་པ་རྒན་རབས་ནང་ནས་ད་བར་དུ་འདྲ་ཅིག་ཡིན་ན་སྨན་བསྡུ་སྦྱོར་བྱེད་སྟངས་དེ་རེད་ན། དངོས་གནས་དྲང་གནས་ཀྱི་ནད་པ་གི་ཆེད་དུ་བསྡུ་དགོས་པ་ཅིག་རེད་མ་གཏོགས། ཅིག་སྨན་དེ་བཙོང་ཞིང་སྒོར་མོ་གི་ཆེད་དུ་བསྡུ་དགོས་པ་མ་རེད། དེ་ཡིན་དུས་ནད་པའི་གི་ཆེད་དུ་སྨན་བསྡུ་བ་དང་སྒོར་མོ་གི་ཆེད་དུ་སྨན་བསྡུ་བ་གཉིས་དེ་ལས་ཡང་སྨན་སྦྱོར་གི་དེའི་སྤུས་ཚད་ཀྱི་ལས་ཁྱད་པར་ཡོད་ས་རེད། ད་དེ་འདྲ་ཅིག་ཡོད། ད་ཚ་དེ་མཇུག་འབྲས་ལ་འདྲ་གི་མ་རེད། ཨོ་མཇུག་འབྲས་ལ་ཏོག་ཙམ་ཅིག་ཁྱད་པར་འདྲ་ཡོད་ས་རེད། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ། ལགས་སོ། ང་ཞུ་དོ་ངེད་གཉིས་དེ་རིང་གཟིགས་མོ་བ་ཚོ་གི་ལྟ་ནས། ཨོ་རྒན་བྱམས་པ་དང་རྒན་འོ་བརྒྱལ་གཉིས་དེ་རིང་འདུག་ས་སྐྱིད་པོ་ཞིག་ད་འདུག་གི། འདི་ག་ན་ཡིན་ས་རེད་བསམ་གྱི་རེད་བ། རེད་རྒན་ལགས། ལགས་སོ་ལགས། དེ་རྒན་ལགས་སྐད་ཆ་སྟབས་བདེ་པོ་ཅིག་རྒན་འདི་གི་ང་ཚོ་རེ་གསར་དུ་བཙུགས་ཅིག་ཟུར་ལུགས་བོད་སྨན་གྱི་བཤམས་སྟོན་ཁང་དེ་ལ་ངོ་སྤྲོད་ལྟ་དེ་བཟོ་ན་རྒན་ལགས། ལགས་སོ་ལགས་སོ། ད་འདིར་ཕྱིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྡེ་དགེ་དེ་དངོས་གནས་ད་སི་ཏུ་ཆོས་འབྱུང་ལ་སོགས་པ་དང་། ད་སྡེ་དགེ་གི་ཆོས་རྒྱལ་རིམ་བྱོན་ལ་སོགས་པ་ལ་བརྟེན་བྱས་ནས་སྡེ་དགེ་བོད་ཀྱི་གསོ་བ་རིག་པ་འདི་ཟམ་མ་ཆད་པར་ད་བར་དུ་འཕེལ་རྒྱས་བྱུང་བ། ལྷག་པར་དུ་ནི་དེ་ནི་ང་ཚོ་གི་རྒྱལ་ཁབ་གསར་པ་དབུ་བརྙེས་ནས། ཀྲུང་གོ་གུང་ཁྲན་ཏང་དབུ་བརྙེས་པའི་གི་རྗེས་ལས་དེ་ནས་ཡང་ང་ཚོ་གི་ཁམས་ཕྱོགས་ཀྱི་ཡིན་ན་ཨང་དང་པོ་གི་སྨན་ཁང་དེ་ད་སྡེ་དགེ་བོད་སྨན་ཁང་ཡིན་པ། སྐབས་དེ་དུས་ཡིན་ན་སྤྱི་ལོ་1959་ལོ་སྡེ་དགེ་པར་ཁང་ནང་དུ་ང་ཚོ་བོད་སྨན་མཉམ་འབྲེལ་སྨན་གྱི་ཀུང་སི་བཙུགས་པ། ད་དེ་ནས་ཕྱི་1977་ལོ་དེ་ལ་ང་ཚོ་གི་ད་ལྟ་གི་ཟུར་རྒན་ནང་དུ་བོད་སྨན་ཁང་མར་སྤེལ་བ། 87་ལོ་དེར་ཞིང་ཆེན་གྱི་བོད་ལུགས་གསོ་བ་རིག་པ་གི་ཞིབ་འཇུག་ཟེར་བྱས་ནས་དེ་འདྲ་ཞིབ་འཇུག་ཁང་ཟེར་ཆོག་མཆན་གནང་བ། ད་དེ་འདྲ་གི་ཟམ་མ་ཆད་པ་ནས་འཕེལ་རྒྱས་བྱུང་བྱས་ནས་ད་ལྟ་གི་ཁོ་གི་ཤུགས་རྐྱེན་འདྲ་ཅིག་ག་འདྲ་ཐེབས་གི་ཟེར་ན། ང་ཚོ་གི་སི་ཁྲོན་ཞིང་ཆེན་ཡོངས་ཀྱི་གི་ཅིག་བོད་སྨན་དེར་ཤུགས་རྐྱེན་ཆེན་པོ་ཐེབས་འདུག། གང་ཡིན་ཟེར་ན་ལྷག་པར་དུ་དཀར་མཛེས་ཁུལ་གྱི་ད་ང་ཚོ་གི་དཔལ་ཡུལ་རྫོང་གི་བོད་སྨན་ཁང་ཟེར་མི་འདྲ། ང་ཚོ་གི་ད་ལྟ་གི་དཀར་མཛེས་ཁུལ་བོད་སྨན་ཁང་ཟེར་དུས་ཚང་མ་དེ་ང་ཚོ་སྡེ་དགེ་བོད་སྨན་ཁང་གི་སྨན་པ་རྒན་རབས་དེ་ཚོ་གཏོང་བྱས་ནས་སྨན་ཁང་དེ་ཚོ་ཡར་འཛུགས་སྐྲུན་བྱས་པ། དེ་ནས་ང་ཚོ་གི་དཀར་མཛེས་འཕྲོད་བསྟེན་སློབ་གྲྭ་གི་ཅིག་བོད་སྨན་འཛིན་གྲྭ་དེ་བོ་དེ་འདྲ་ཞིག་ཅིག་ཡར་དར་རྒྱས་བྱུང་བ་རེད། ད་ལྟ་ནས་ན་ང་ཚོ་རྫོང་མི་དམངས་སྲིད་གཞུང་གི་ད་རྫོང་ཨུ་དང་རྫོང་མི་དམངས་སྲིད་གཞུང་གི་རྒྱབ་སྐྱོར་ཧ་ལས་པ་ཅིག་གི་ཐོག་ནས་ད་ང་ཚོ་གི་འདི་སྡེ་དགེ་པར་ཁང་གི་འོག་ཏུ་ལས་ད་ལྟ་འདི་ཟུར་ལུགས་གསོ་རིག་གི་བཤམས་སྟོན་ཁང་ དེ། བཤམས་སྟོན་ཁང་དེ་ད་ད་ལོ་གསར་པ་ཅིག་དེ་འདྲ་ཅིག་ཡར་སྒོ་འབྱེད་བྱས་པ་རེད། དེ་ཡིན་དུས་ད་ལྟ་འདི་འདྲ་ཅིག་ཡིན་ན་ང་ཚོ་གི་འདི་འདི་རང་ཡར་སྤོ་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་ང་ཚོ་གི་སྨན་ཁང་ནང་ལ་དེ་འདྲ་གི་བཀྲམ་སྟོན་ཁང་ཅིག་ཡོད་རེད་དེ། ཡང་སྨན་ཁང་ནང་ལ་ཡིན་ཚར་དུས་ཅིག་དྲིལ་བསྒྲགས་དེ། དེ་རེད་དེ་རེད། སྨན་ཁང་ནང་ལ་ཤུགས་དེ་ཙམ་འགྲོ་མ་ཐུབ། རེད་རེད་རེད། ད་ལྟ་འདྲ་སྨན་ཁང་ནང་འགྲོ་མཁན་ཕལ་ཆེར་མང་ཆེ་ཤོས་དེ་ནད་པ་ཚོ་མ་ ཨོ་ནད་པ་ཚོ་མ་གཏོགས་འོང་མ་རེད་བ། རེད། ཡང་ན་ང་ཚོ་གི་འགོ་ཁྲིད་འདྲ་ཅིག་འོང་ཞིང་སྨན་ཁང་ནང་གཟིགས་སྐོར་འོང་། ཡང་ན་དོ་དམ་པ་ཅིག་འོང་ན་ནི་ཁོ་ཡོང་གི་རེད་མ་གཏོགས། གཞན་དག་གི་ད་ཡུལ་སྐོར་སྤྲོ་འཆམ་དང་མི་དད་མེད་དེ་ཡང་ཅུང་ཙམ་ཅིག་འོང་མ་རེད་བ། དེ་ནི་ཁོ་དྲིལ་བསྒྲགས་དེ་ཆེ་ཙམ་ཅིག་འགྲོ་མ་ཐུབ་པ་རྐྱེན་བྱས་ནས། ད་ང་ཚོ་རྫོང་ཨུའི་སྲིད་གཞུང་རྫོང་མི་དམངས་སྲིད་གཞུང་གི་འདི་ནང་ལས་ཡར་སྤོ་བྱས་ནས་པར་ཁང་སྡེ་དགེ་པར་ཁང་དང་མཉམ་དུ་ལས་འོ་ཡར་སྒོ་བྱས་ནས་མ་འོངས་པ་ལས་མདོ་དབུས་ཁམས་གསུམ་གྱི་དེ་འདྲ་གི་དེ་ནས་དད་ལྡན་མང་ཚོགས་ཟེར་ན་འདྲ། ཡང་ན་འདྲ་ཡང་ན་རྒྱ་ཕྱི་ནང་གི་ཅིག་ལྟ་སྐོར་བ་ཡུལ་སྐོར་བ་ཡང་ན་འོང་པར་ཁང་ནང་འོང་དུས་ཙམ་པ་ཡིན་གཅིག་མིན་གཅིག་འདི་ལ་ཅིག་འོང་ཆོག་མ་རེད། རེད་རེད། ད་འདི་ལ་འོང་དུས་ལ་ཅི་ཡོད་རེད་ཟེར་ན། ང་ཚོ་གི་ཁང་པ་འདི་བྱས་ན་ད་ཧ་ལས་པ་གི་རྒྱ་ཆེན་པོ་རེད། སྤྱི་ལེ་གྲུ་གི་མ་འདི་4000་ལྷག་ཟེར་གི་ད་དེ་འདྲ་གི་འདི་ཅིག་རེད། དེ་ཡིན་དུས་ཁང་ཚན་དང་པོ་ཁང་ཚན་གཉིས་པ་ཁང་ཚན་གསུམ་པ། ད་ཁང་ཚན་དང་པོ་འདྲ་ཅིག་ཡིན་ན་ང་ཚོ་གི་སྨན་ཁང་གི་སྨན་པ་ཅིག་ཆེད་མཁས་པ་དང་ང་ཚོ་གི་སྨན་པ་དེ་ཡར་ཡོང་བྱས་ནས་འདི་ནང་ལ་བོད་རིགས་མི་མང་ཡིན་ན་འདྲ། དེ་ནས་ཡུལ་སྐོར་སྤྲོ་འཆམ་པ་ལ་ད་ཅིག་རྩ་ལ་སོགས་པ་ལྟ། ཆུ་ལ་སོགས་པ་ལྟ་བྱས་ནད་ལྟ། དེ་ནི་ཁོ་ཚོ་སྨན་ཉོ་དགོས་ན་ལྟ་བདེ་མོ་ཡིན་པ། དེ་དང་ཞོར་དུ་ལ་ཅིག་བོད་སྨན་གྱི་ད་ལྟ་གི་ལུམས་ཀྱི་ནང་ལ་རྐང་པ་གི་རྐང་ལུམས་དེ་བྱས་བྱས་ནས་བོད་ཀྱི་གསོ་བ་རིག་པ་གི་ཅིག་རིག་པའི་གཞུང་ལུགས་དེ་གི་ཅིག་བྲོ་བ་འདྲ་པོ་དེ་མྱོང་ཐུབ་པ། ཨོ་ད་བོད་སྨན་གྱི་དེ་རྐང་ལུམས་བྱས་བྱས་ནས་ལུས་པོ་ལ་ག་ཚོད་ཕན་ས་རེད་ཟེར། དཔེར་ན་ཡང་ན་ཡུལ་སྐོར་སྤྲོ་འཆམ་པ་ཅིག་འདི་ན་འོང་ཅིག་ཞིག་བཀག་བསྡད་ན་འོ་ལ་མ་ན་འོང་བྱས་ནས་ང་ཚོ་གི་རྐང་ལུམས་བྱས། ཞོར་དུ་ལ་ང་ཚོ་གི་བོད་སྨན་གྱི་ཅིག་སྨན་ཇ་དེ་ཚོ་འཐུང་། ཡིན་ན་ཁོ་ཅིག་ལ་དུག་ལ་སོགས་པ་ནང་ལ་ཕན་ཐོགས་ཡོད། ཨ་ནི་ཅིག་གསོ་རླུང་ཏོག་ཙམ་མ་འདང་ན་ཁོ་གསོ་རླུང་རྔུབ་ཆོག་པ། དེ་ནས་ཡང་ན་དེ་ནས་བཀག་བསྡད་ན་ཡང་བོད་སྨན་གྱི་བྱུག་པ་དང་ཕུ་མཉེ་ལ་སོགས་པ། དེ་ནས་སྨན་ཉོ་རྒྱུ་ལ་སོགས་པ་དེ་ཚང་མ་དེ་ང་ཚོ་གི་དེ་ཁང་ཚན་དང་པོ་ནས་བྱེད་ཆོག་པ། ད་ཁང་ཚན་གཉིས་པ་ད་ལྟ་འདི་ནས་རེད། འདི་ནས་ཡིན་གྱི་ན་བོད་ཀྱི་གསོ་བ་རིག་པ་གི་ད་ཅིག་སྨན་ཐང་ཡིན་ན་འདྲ། སྨན་རྫས་ཡིན་ན་འདྲ། ང་ཚོ་གི་དཔེ་རྙིང་ཡིན་ན་འདྲ། ཚང་མ་དེ་འདི་ནང་ལ་བཀྲམ་སྟོན་བྱས་པ། འདི་བཀྲམ་སྟོན་བྱེད་ཡི་སྐབས་སུ་ལས་དེ་ཡུལ་སྐོར་བ་ཅིག་ཡིན་ན་འདྲ། འདི་ན་ཅིག་ལྟ་སྐོར་བྱེད་ཡི་སྐབས་སུ་ལས་སྤྱིའི་ཆ་ནས་བོད་ཀྱི་གསོ་བ་རིག་པ་དེ་ག་འདྲ་ཡིན་པ་ཧ་གོ་ཐུབ་པ། དེ་ནས་ཁང་ཚན་གསུམ་པ་འདྲ་བྱས་ན་ང་ཚོ་སྨན་ཁང་ནང་དུ་ཉར་ཚགས་བྱས་ཡོད་ཀྱི་བོད་ཀྱི་གསོ་བ་རིག་པ་གི་དཔེ་རྙིང་དེ་ཚོ་དེ་བཀྲམ་སྟོན་བྱས་པ། སྔ་མོ་འདྲ་བྱས་ན་ཡང་སྒམ་ནང་སྒོར་སྒོར་རེད་བ། ལྟ་ཐུབ་མ་རེད། ད་ལྟ་ང་ཚོ་ཅིག་སུ་བཀྲམ་སྟོན་བྱས་བྱས་ནས་ཅིག་བོད་ཀྱི་གསོ་བ་རིག་པ་སློབ་སྦྱོང་བྱེད་མཁན་ཡིན་ན་འདྲ་མེད་ན་འདྲ། མི་ཚང་མ་གིས་དེ་ལ་མཇལ་ཐུབ་པ། ལྟ་ཐུབ་པ། གཟིགས་ཐུབ་པ། འོ་དེ་འདྲ་ཅིག་བྱས་བྱས་ནས་ད་ཚང་མ་དེ་སུ་ལྟད་མོ་འདྲ་ཅིག་འདི་ན་སུ་བཀྲམ་དགོས་རེད། འོ་དེ་འདྲ་གི་ཆེད་དུ་ལས་ང་ཚོ་འདི་བྱས་པ། དེ་ནས་གཞན་དག་གི་ད་རུང་གོང་དུ་ལས་ཅིག་ང་ཚོ་གི་ཅིག་ཡུལ་སྐོར་བ་ཡིན་ན་འདྲ། དེ་ཚོ་གི་ཅིག་བོད་ཀྱི་གསོ་བ་རིག་པ་ལ་མོས་པ་ཆེན་པོ་ཡོད་ན་ང་ཚོ་གི་བགྲོ་གླེང་ལ་སོགས་པ་ཞིག་ཚོགས་འདུ་ཚོགས་ཟེར་ན་འདྲ། བགྲོ་གླེང་ཞིག་ཕར་ཚུར་རིག་གནས་དེ་བརྒྱུད་སྒྲོག་བྱེད་ཆོག་པ། འོ་དེ་འདྲ་གི་ད་འདི་གི་ ཆ་ཚང་གི་ད་ལྟ་ཁོ་ནུས་པ་འདྲ་ཅིག་རེད། ང་ཚོ་གི་དེ་འདྲ་ཅིག་ཟེར། ལགས་སོ་ལགས་སོ།